སོ་མ་ལ་ཞུ་བ་དེ་ལ་ཞུ་བ་དེ་ལ་ད་ང་དེ་རིང་ཡིན་ང་སའི་ཀལ་ཞོན་ནས་ར་ང་ཚོ་ལྕགས་རྟ་ཞོན་ནས་ད་ས་ཆ་གཞན་པ་ཅིག་ལ་ང་འཁྱམ་ག་འགྲོ་ཡ་མེད་ད་ང་ཚོ་དགོན་པ་འདི་ཏིག་ཐག་ཉེ་བོ་རེད། ད་ང་གི་སའི་ཀལ་འདི་ལ་བཞག་ཡོད་རེད། ཨ་ནི་ང་འདི་ནས་ཡར་ཅིག་འགྲོ་ཡ་མེད་འདི་ནས་ཡར། འདི་ནས་ཡར་འགྲོ་ཡ་ག་ཚོད་ང་ཚོ་མགྲོན་ཁང་གསར་པ་རྫིག་པོ་ཞིག་འདུག་ཨ་ནི་སྟོན་པ་གི་སྐུ་རྫིག་པོ་ཅིག་རེད་ས་སྟོན་པ་སྐུ། འོ་དེ་ལ་ང་དེར་ལྕགས་ཐག་ཅིག་ནས་འཆང་འཆང་འགྲོ་གི་ཡོད། ད་ལྟ་ང་ཞུ་སྔ་པོ་རེད་ཤག་ང་རང་སའི་ཀལ་འདི་ལ་ཡོད་རེད། ཨ་ནི་ཚང་མ་ལ་བསྟན་གི་འདུག་གཅིག་གོ་ལགས་སོ། ཨོ་ཡ་ད་ང་ད་ལྟ་འདི་ལ་སླེབས་ཚར་ཡིན་པ། ད་ད་ལྟ་ང་རང་གི་ལྕགས་ཐག་དེ་འདི་ལ་བཞག་ཡོད་རེད་ད། ད་ད་ལྟ་ང་ད་མགྲོན་ཁང་སྐར་མ་ལྔ་པ་དཔེ་སྐད་གྲགས་ཆེན་པོ་ཡིན་མགྲོན་ཁང་སྐར་མ་ལྔ་པ། ཨོ་དེའི་འགྲམ་ལ་སླེབས་ཚར་ཡིན་མགྲོན་ཁང་སྐར་མ་ལྔ་པ་དེ་འདི་རེད་ད་འདི། མགྲོན་ཁང་སྐར་མ་ལྔ་པ་དེ་ད་ད་ལྟ་ང་ཚོ། དཔེ་མ་ཟད་ད་ན་ནིང་ད་ལོ་རྒྱག་རེད་ཟེར་ཨ་ནི་འདི་སི་མི་ཊི་གི་བཟོ་རྒྱུ་དེ་འདྲ་མ་རེད་ཟེར། ཨ་ནི་འདི་ད། ག་རེ་ཟེར་རེད་ཀྱི་ས་ཡོམ་དེ་འདྲ་རྒྱུག་པ་ཡིན་ན་ཨ་ནི་ཁྱེད་ཀུན་གྱིས་སྐྲག་མ་རེད་དེ་འདྲའི་སི་མི་ཊི་གི་བཟོ་རྒྱུ་མ་རེད་ལབ་འདུག་དེ་ང་ལ་སླེབས་ཚར་ཡིན། ཨ་ལི་མོ། Five star hotel को छेउमा पुगिसकेको छ। मेरो साइकल चाहिँ यहाँ छ। मेरो छोटा हात्ती यहाँ छ, होइन? अनि འདི་ནི་མ་ལྟ་ན་འདི་ཀཐ་མན་ཌུ་གི་ཡུལ་ལྗོངས་དེ་འདི་ཡག་པོ་འདུག་འདི་ལྟར། འདི་ཡག་པོ། འོ་དེ་འདྲ་འདུག་འོ་དེ་འདྲ་ད་ད་ང་མགྲོན་ཁང་སྐར་མ་ལྔ་པ་གི་འགྲམ་ལ་སླེབས་ཚར་ཡིན་པ། མགྲོན་ཁང་ངའི་རྒྱབ་ལོགས་ལ་ཡོད་རྒྱུ་དེ་མགྲོན་ཁང་སྐར་མ་ལྔ་པ་རེད། དཔེ་མ་ཚད་མགྲོན་ཁང་རྫིག་པོ་འདི་རེད། खतरा एउटा five star hotel बनाएको छ। यो बनाएर 1 साल 2 साल भइसक्यो म त, होइन? यो भित्र सबै फेसिलिटीहरू पाउँछ, होइन? स्विमिङ पुलदेखि सबै तपाईँलाई जस्ताहरू सबै चाहिन्छ, सबै पाउँछ, जस्तो पनि चाहिन्छ, पाउँछ। तर यसको प्राइस चाहिँ कति हो? यहाँ एक दिनको 1 घन्टा कति हो, मलाई थाहा छैन, होइन? अनि यहाँबाट འདི་ནི་པ་ད་ན་ཀཐ་མན་ཌུ་གི་ཡུལ་ལྗོངས་དེ་འདི་འདྲ་ཅིག་འདུག་ནི་འདི་འདྲ་རེད། འོ་འདི་རེད་ད་འདི། ད་ང་རང་གི་སའི་ཀལ་དེ་འདི་ལ་ཡོད་ད་ང་རང་གི། हमारा छोटा हात्ती इधर है भाई। अभी काठमाडौँ གི་ཡུལ་ལྗོངས་འདི་འདྲ་འདུག་ཨ་ནི་དེ་ནི་ང་རང་གི་five star hotel དེ་འདི་ལ་འདུག་འདི་དེ་སྐར་མ་ལྔ་པ་གི་མགྲོན་ཁང་སྐར་མ་ལྔ་པ། पाँच ताराको होटल यहाँ खोलेको छ। धेरै ठुलो, बहुत शानदार लग रहा है भाई, बहुत शानदार। एक तला, दो तला, तीन तला, पाँच, ऐसा तला लगता है भाई। ऐसा है आज का। དེ་རིང་ང་འཆམ་འཆམ་འགྲོ་རེད། འོ་ལགས་སོ། དེ་རིང་རེད། ཨ་ནི་ངའི་རྒྱབ་ལོགས་ལ་ད་ལྟ་ཀཐ་མན་ཌུ་གི་ཡུལ་ལྗོངས་དེ་འདི་འདྲ་ཡོད་རེད། ད་ང་ད་ལྟ་འདི་ལ་ད་ལྟ་མགྲོན་ཁང་སྐར་མ་ལྔ་པ་ཅིག་འདུག་དེ་ནས་ཡར་འགྲོ་ས་དེ་ལ་ཤིང་ནགས་འདུག་ར། ཤིང་ནགས་སྐྱིད་པོ་ཞིག་འདུག་ད་ལྟ་ཤིང་ནགས་དེ་ནང་ལ་ང་ད་སྒམ་འདྲ་པོ་ཅིག་བརྒྱབ་ནས་བསྡད་དེ་ག་ཡིན་པ། འོ་དེ་རེད་ལ་ཡིན་ད། ད་ཤིང་ནགས་འདི་འདྲའི་སྐྱིད་པོ་འདུག་འདི་ཤིང་ནགས་འདི་འདྲའི་སྐྱིད་པོ། དེ་ནས་མར་སོང་ན་མོ་ཊ་ལམ་ཁ་འདུག་ད་དེ་ནས་ཕར་སོང་ན་ག་བ་ནས་སླེབས་དགོས་ཟེར་ཏེ་ང་ཞེ་དྲག་ཐག་རིང་འགྲོ་མེད། ང་རང་གི་ལྕགས་རྟ་དེ་ཕར་ཡོད་རེད། ང་རང་གི་རྐང་འཁོར། རྐང་འཁོར་དེ་ཕར་ཡོད་རེད་པ་འདུག་འོ་དེ་རེད་ལ། དེ་ནས་ཤིང་ནགས་སྐྱིད་པོ་དྲང་མོ་འདུག་ད་འདི་ནས་མར་སོང་ན་ནི་འདི་ད་ཀཐ་མན་ཌུ་གི་གྲོང་ཁྱེར་རེད། ད་ཀཐ་མན་ཌུ་གྲོང་ཁྱེར་དེ་འདྲ་རེད། ཨོ་ལགས་སོ། ད་ང་ད་ལྟ་ཡུལ་ལྗོངས་དཔེ་སྐྱིད་པོ་ཡོད་ས་ཅིག་སླེབས་སོང་། ངས་ཡུལ་ལྗོངས་དེ་བསྟན་ག་ཅིག་ཙམ། ཨོ་འདི་འདྲ་འདུག་འདི་ད་ཀཐ་མན་ཌུ་གི་ཡུལ་ལྗོངས། ད་ང་ནི་སྐྱིད་པོ་རེད་འདི་ད་བས། ང་ཕ་གི་ནས་སའི་ཀལ་ཞོན་ནས་སླེབས་པ། སའི་ཀལ་ཕ་གི་ནས་ཞོན་ནས་ཕ། མགྲོན་ཁང་སྐར་མ་ལྔ་པ་དེ་ཕ་འདི་ཧོ་ཕ་གི། མགྲོན་ཁང་སྐར་མ་ལྔ་པ་ཡོད་ས་ནས་ཚུར་འདུག་ཟེར་ནས་སླེབས་པ། ཨོ། ཤ་ཁུ་ཆུ་སྐད་ཉོ། ཕ་ཡི་དྲན་འདི་ཤ་ཁུ་ཆུ་ཉོ་འདི། ཀུ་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 འདི། དེ། སངས་རྒྱས་ཀྱི་སྐུ་གཅིག་པ་མཇལ་ཡོད་ལ་སོ། འོ་དེ་མཇལ་ག་ང་སའི་ཀལ་བཏང་ནས་ད་ལྟ་འགྲོ་དུས་ཡ། སངས་རྒྱས་ཀྱི་སྐུ་གཅིག་པ་མཇལ་ཡོད་རེད་ལ་སོ། འོ་དེ་མཇལ་ག་ད་ང་སའི་ཀལ་བཏང་ནས་འགྲོ་དུས་ཡ། ད་ལྟ་ལམ་ཁ་སྟོང་པ་འགྲོ་རེ་ཞིག་ཏིག་ཏིག་ཙི་བི་འགྲོ་འགྲོ་བཟོ་ཡིན་པ། གཞན་སའི་ཀལ་བཏང་ནས་བི་འགྲོ་བཟོ་ཡ་དེ་སྦག་སྦག་བཏང་ནས་བི་འགྲོ་བཟོ་ཡ་དེ་འདྲ་བོ་མི་འགྲོ་ད། དཀའ་ལས་ཞེ་པོ་ཅིག་འདུག་ད་ལྟ་སའི་ཀལ་བཏང་ནས་འགྲོ་དུས་ཡ། སངས་རྒྱས་ཀྱི་སྐུ་གཅིག་པ་མཇལ་ཡོད་ལ་སོང་སྟེ། ད་ང་སངས་རྒྱས་ཀྱི་སྐུ་མཇལ་ག་འགྲོ་གི་ཡ། སངས་རྒྱས་ཀྱི་སྐུ་མཇལ་ག་སའི་ཀལ་བཏང་ནས་འགྲོ་དུས་ཡོད་ད་ལྟ། དེ་ནས་སངས་རྒྱས་ཀྱི་སྐུ་དེ་ག་བ་ནས་ཅིག་ཡོད་རེད་ས། ཨ་མ་སངས་རྒྱས་སྐུ་ག་བ་ནས་ཅིག་ཡོད་རེད་ས། འོ་དེ་ང་མཇལ་ག་འགྲོ་དུས་ཡ། ད་སངས་རྒྱས་སྐུ་མཇལ་སོང་ན་ངས་ཁྱོད་རང་ཚོ་ལ་བསྟན་ག་འོ་ལགས་སོ། ད་སངས་རྒྱས་མཇལ་ག་འགྲོ་ལ་དེ་ལས་སླ་བོ་ཡོད་མ་རེད། ཐང་སི་བླ་མ་དང་སྤྲེའུ་དང་དེ་ཚོ། སངས་རྒྱས་མཇལ་གྱི་རེད། ནུབ་ཕྱོགས་ལ་སྐྱོད་པའི་རྣམ་ཐར་ཟེར་ན་ལམ་ཁ་ནས། དཀའ་ལས་ག་འདྲ་ཅིག་ང་དེ་ནུབ་ཕྱོགས་ད་ལྕགས་རྟ་བཏང་ནས། སངས་རྒྱས་ཞལ་མཇལ་ག་འགྲོ་གི་རེད་ད། སངས་རྒྱས་ཀྱི་སྐུ་མཇལ་ག་ལ་སླེབས་ཚར་སོང་། དཀའ་ལས་ཞེ་པོ་ཅིག་ཁག་སོང་ཡ། གངས་ལ་འཛེགས་ར། ད་སངས་རྒྱས་སྐུ་དེ། དེ་ཐུག་ས་སངས་རྒྱས་སྐུ་འདི་རེད། སངས་རྒྱས་སྐུ། སངས་རྒྱས་སྐུ་རྫིག་པོ་ཞེ་པོ་ཅིག་འདུག་ད། དངོས་གནས་དྲང་གནས། ཁོ་ཚོ་ལས་ཁུངས་ཡིན་ས་རེད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། ཞབས་གཉིས་མི་ཐུབ་རྡོ་རྗེ། གསེར་གྱི་ལྷུན་པོ་ལྟ་བུའི་རྒྱལ་པོ་ཤཱཀྱའི་རྒྱལ་པོ་ཆེ། ད་དངོས་གནས་སངས་རྒྱས་སྐུ་རྫིག་པོ་ཞེ་པོ་ཅིག་འདུག་ནི། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སྙིང་ནང་དུ་བཞུགས་པ་དང་། མ་སྨད་མཆོག་དང་ལྡན་པའི་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་གྲུབ་མཆོག་དང་། གཤེད་མ་འབུམ་རི་རབ་མཉམ་པ་དང་། སྐུད་པ་གཅིག་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་བསོད་ནམས་ལས་མི་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་མ་ལུས། བཟང་པོ་སྤྱོད་ལ་དད་པས་བདག་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་ནམ་མཁའ་ལས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལགས་པ། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་ངོ་། ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་མི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བགྱི། མྱ་ངན་ལས་འདས་གང་ཕྱིར་དུ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡི། བདག་གིས་ཕྱག་མོ་རེ་ཞིག་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས། ཐམས་ཅད་རྫོགས་པའི་བྱང་ཆུབ་ཀྱི། यो दुई बार काला नि? यहाँ मुनि त गाड्ने। मुनि हेर नि। हजुर। ཡ་ཡ་ལགས་སོ་ལགས། ཨེ་ད་ང་ནི་ཀྲུང་ལི་ད་ལྕགས་ཐག་ཁྱེར་ནས་ས་ཕ་ནི་ཕར་འགྲོ། དཔེ་མི་སྲིད་དཀའ་ལས་ཁག་སོང་། ད་སངས་རྒྱས་ཀྱི་སྐུ་མཇལ་སོང་ར། ཨ་ནི་སངས་རྒྱས་ཀྱི་སྐུ་ལ་མཆོད་མེ་དེ་ཚོ་ཕུལ། ཨ་ནི་སྨོན་ལམ་དེ་ཚོ་བརྒྱབ། དེ་འདྲ་ཅིག་ཡིན། ད་ལྟ་འགྲོ་བ་ཅིག་ན་ང་ད་ང་རང་བཱས་པ་ར་ལ་སླེབས་ཚར་ཡིན། ཨ་ནི་ང་རང་གི་སེ་ཀལ་འདི་ལ་ཡོད་རེད་ལྕགས་ཐག་ང་རང་གི་BMW་རེད་भाई। ये कोई छोटा मोटा गाड़ी नहीं है। वहाँ पर भी कोई लड़का लोग हमको घूर घूर दिख रहा है, पता नहीं कहाँ से आ गया, है ना भाई? ऐसा हो रहा है भाई, हो रहा है रे, है ना? वीडियो को लाइक करो, शेयर करो, सब्सक्राइब करो, है ना भाई? ज़्यादा से ज़्यादा सपोर्ट करो, ताकि अच्छा अच्छा वीडियो आ सके, है ना? ओके, आज का वीडियो वहाँ से समाप्त होता है रे, है रे।